བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་27་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་གནས་སྟངས། བོད་མིའི་སྒྲིག་འཛུགས་དང་ནང་བཞིན་རྒྱལ་སྤྱིའི་སྟེང་བོད་དོན་གནས་བབ་སོགས་ཀྱི་སྐོར་ལ་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་དང་སུད་སི་ལྷ་ས་བོད་མཐུན་གྲོགས་ཚོགས་པ་གཉིས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ལོ་གསར་པའི་ནང་གི་བརྟན་བཞུགས་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་གཉིས་ཐུན་མོང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་དང་ཐུགས་བསྐྱེད་དམ་བཅའ་བཞིས་མཚོན་པའི་མཛད་ཐང་བཅས་འབུལ་ལམ་ཞུས་ཡོད་པ་རེད། ད་ག་ནང་བཞིན་བརྟན་བཞུགས་ཐོག་ལ་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་མྱུར་དུ་ཞབས་སོར་འཁོད་གནང་ཡོང་བའི་གསོལ་འདེབས་ཞུས་པའི་གཞིས་བཞུགས་བོད་མི་རྣམས་ཀྱིས་གདུང་འབོད་སྙིང་གི་ཞུ་འཕྲིན་སྒྲོག་སྦྱང་གནང་བ་མ་ཟད། རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞིའི་འོག་གནས་པའི་བོད་ནང་གི་ཡ་ང་བའི་གནས་སྟངས་སྐོར་ལ་ལྷ་ཉེ་མགྲོན་འབོད་ཡང་ཞུས་ཡོད་པ་རེད། རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་ལ། ཁ་སང་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་ཐོག་ལ་ཕེབས་པའི་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པའི་ཚོགས་མི་རྣམས་ལ་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་མཐའ་རིམ་པས་གསལ་རྒྱུ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་བཞིན་གྱི་ལ་རྒྱ་ནག་ལ་གནམ་གཤིས་ཞེ་པོ་ཞིག་ཤུགས་ཆེན་པོ་དར་ཡོད་འདུག་ཁོ་རིམ་པས་རིམ་པས་ཀྱི་ཁོ་བདེན་པའི་མཐའ་གསལ་ཡག་ཅིག་དམིགས་བསལ་ཞིག་འདུག་ཁོ་རིམ་པས་རིམ་པས་ང་བོད་ཀྱི་བླ་མ་ཡིན་པ་འདུག་མ་ཟད་རྒྱ་མིའི་བླ་མ་བྱེད་ཡག་གི་བཟོ་ལྟ་ཆེན་པོ་འདུག་ཤེས་སོང་། ངས་ཆོས་ཀྱི་ཐོག་ནས་བཤད་ན་རྒྱ་མི་དང་བོད་པ་དབྱེ་བ་གང་ཡང་ཡོད་མ་རེད། དེ་སུ་ལ་ཡིན་ནའི་བསམ་པ་བཟང་པོ་བྱེད་ཡག་ཀུན་ལ་ཕན་སེམས་བྱེད་ཡག་ཟེར་མཁན་དེ་སུ་ལ་ཡིན་ནའི་ཤེས་ཀྱི་རེད། གཟའ་འཁོར་སྔོན་མའི་རེས་གཟའ་ཉི་མ་སྟེ་སྤྱི་ཟླ་2་པའི་ཚེས་22་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་གསེར་ཁྲི་མངའ་གསོལ་ཞུས་ཏེ་ལོ་ངོ་86་འཁོར་བའི་དུས་དྲན་སྲུང་བརྩི་ཡི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ་དང་ནང་བཞིན་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བ་ནས་འདུ་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་ས་ཐི་ཡར་ཐི་མཆོག་ཆེ་བསྟོད་སྐུ་མགྲོན་དུ་ཧྥི་ལི་པིན་སི་གི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨེ་ཌྲི་ཡན་མཱ་ཁེལ་ཨེ་མེ་ཐོང་ལགས་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རུ་ཧྥུས་རོ་ཌི་རི་གེས་ལགས་དང་ནང་བཞིན་ཧིན་རྡུ་དང་ཁ་ཆེ། ཡེ་ཤུ། སིག་བཅས་ཆོས་ལུགས་ཁག་གི་སྐུ་ཚབ་སོགས་ནས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གསེར་ཁྲིར་མངའ་གསོལ་ཞུས་ནས་ལོ་ངོ་86་འཁོར་བ་འདི་ནི་ལོ་རྒྱུས་ཀྱི་གྲངས་ཀ་ཙམ་ཞིག་མ་ཡིན་པར། འདི་ནི་མགོན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་ཆོས་ལུགས་ཕན་ཚུན་མཐུན་འབྲེལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་ཉམས་ལེན་དང་སྐུལ་སྤེལ་གྱི་བྱུང་རབས་ཚར་དུ་དངར་བ་ཞིག་ཡིན་པ་གསུངས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ། ཉེ་ཆར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་འབུལ་བཞེས་གནང་བ་འདིའི་བརྒྱུད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ནི་འཛམ་གླིང་ནང་རིན་ཐང་ཆེ་བའི་གཅེས་ནོར་ཞིག་ཡིན་པ་སླར་ཡང་ར་སྤྲོད་ཐུབ་ཡོད་སྐོར་གསུངས་པ་དང་འབྲེལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བཀའ་སློབ་དང་འགྲོ་བ་མིའི་བཟང་སྤྱོད་དར་སྤེལ་སོགས་ཀྱི་ལམ་སྟོན་རྣམས་རང་ཅག་བོད་མི་རྣམས་ནས་ཉམས་ལེན་ལག་བསྟར་ཞུ་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་འཛམ་གླིང་གི་འགྱུར་འགྲོས་དང་བསྟུན་བོད་མི་རྣམས་ཀྱིས་དཀའ་ངལ་མང་དག་ཅིག་གདོང་ལེན་བྱེད་དགོས་བྱུང་ཡོད་ན་ཡང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐབས་མཁས་ཐུགས་དཀྱེལ་ཡངས་པའི་དབུ་ཁྲིད་ལམ་སྟོན་འོག་བོད་མི་རྣམས་ལ་སོ་སོའི་ངོ་བོ་དང་ཆོས་རིག་གཞུང་ཉར་ཚགས་བྱེད་ཐུབ་པ་ཙམ་དུ་མ་ཟད། འཛམ་གླིང་ཡོངས་སུ་ཁྱབ་སྤེལ་ཐུབ་པ་བྱུང་ཡོད་སྐོར་གསུངས་ཡོད་པ་རེད། དེ་བཞིན་སྐུ་མགྲོན་གཙོ་བོ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་ས་ཐི་ཨར་ཐི་མཆོག་གིས་རྒྱལ་བའི་ཡང་སྲིད་ངོས་འཛིན་དེ་བཞིན་ཆོས་ཕྱོགས་ཀྱི་ལམ་སྲོལ་ལྟར་འགྲོ་དགོས་པའི་གནད་དོན་དང་འབྲེལ། གཞུང་དང་སྲིད་དབང་སྟོབས་ཤུགས་ཅན་དང་དཔལ་འབྱོར་དབང་ཐང་ཆེན་པོ་ག་འདྲ་ཞིག་ཡིན་རུང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོར་ཁྲིམས་མཐུན་དབང་ཆ་མེད་སྐོར་ནན་བརྗོད་གནང་ཡོད་པ་རེད། मैं कहना चाहूंगा कि दुनिया का कोई भी देश कितना भी शक्तिशाली हो, whatever powerful is a country, whatever wealthy is a country, whatever powerful a political leader of any nation, they don't have moral authority to depute a Dalai Lama in place of this Dalai Lama, now or in the future. एक ऐसी ट्रेडिशन है, ये ऐसी परंपरा है, जब 110 साल जीने के बाद ये दलाई लामा जी जिसको चुनेंगे वही दलाई लामा होगा। ཡང་ཧྥི་ལི་པིན་སི་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ཌི་རན་མའི་ཁལ་ཨ་མ་ཏོང་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་རུ་ཧྥུས་རོ་ཌི་རི་གེས་ལགས་རྣམ་གཉིས་ནས་ཧྥི་ལི་པིན་སི་རྒྱལ་ཁབ་ཀྱིས་དེ་སྔ་ཕྱི་ལོ་1959་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རེ་མོན་མེག་སེ་སེ་གཟེངས་རྟགས་འབུལ་བཞེས་གནང་བ་དེ་ཧྥི་ལི་པིན་སི་རྒྱལ་ཁབ་ཀྱི་མི་མང་ནས་ད་དུང་ཡང་སྤོབས་སེམས་ཆེན་པོའི་ངང་ནས་དྲན་གསོ་ཞུ་བཞིན་ཡོད་པ་གསུངས་ཡོད་པ་རེད། As a Filipino, I am proud and privileged that our country, the Republic of the Philippines, gave His Holiness, the Great 14th Dalai Lama, gave the most prestigious award the Philippines could ever give, and that is the Ramon Magsaysay Award in 1959. And the memory of your 14th Great Dalai Lama receiving the Ramon Magsaysay Award is still is very well known and remembered by the Filipino people in the Republic of the Philippines. སྤྱི་ཟླ་2་པའི་ཚེས་7་ཉིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་ལྐོག་ཟ་རུལ་སུངས་ཐེར་འདོན་གནང་མཁན་ཨ་ཉག་སེང་སྒྲ་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་མི་ལོ་7་ལྷག་གི་བཙོན་འཇུག་དུས་ཡུན་གཙང་སྟེ་གཟུགས་གཞིའི་གནས་སྟངས་ཛ་དྲག་འོག་གློད་གྲོལ་བཏང་བའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་ཨ་ཉག་སེང་སྒྲ་ལགས་བཙོན་འཇུག་དུས་ཡུན་རིང་ཚད་ལས་བརྒལ་བའི་རྡུང་རྡེག་མནར་གཅོད་དང་སྨན་བཅོས་ཀྱི་མཐུན་རྐྱེན་དུས་ཐོག་མ་འབྱོར་བའི་རྐྱེན་གྱིས་མཁལ་མར་རྨས་སྐྱོན་དང་མིག་ཤེལ་སྐྱོ་བོ་ཆགས་པ་དང་ནང་བཞིན་ཁྲག་ཤེད་ཀྱི་ནད་གཞི་བཅས་གཟུགས་གཞིའི་གནས་སྟངས་ཛ་དྲག་འོག་ལུས་འདུག་པ་མ་ཟད། བཙོན་གྲོལ་ཐོབ་ཡོད་ན་ཡང་ཁོ་གི་འགྲོ་འདུག་གི་རང་དབང་ལ་ཡང་དམ་དྲག་མུ་མཐུད་བྱེད་བཞིན་པའི་གནས་སྟངས་འོག་རང་ཁྱིམ་དུ་འབྱོར་ཡོད་པ་རེད་འདུག། བོད་མདོ་སྨད་མགོ་ལོག་ཁུལ་དགའ་བདེ་རྫོང་རྐྱང་ཆེན་ཡུལ་ཚོ་ནས་ཡིན་པའི་རང་ལོ་55་ལ་སོན་པའི་བོད་མི་ཨ་ཉག་སེང་སྒྲ་ལགས་ནི་ཕྱི་ལོ་2014་ལོ་ནས་བཟུང་ས་གནས་སུ་ལྐོག་ཟ་རུལ་སུངས་ཐེར་འདོན་དང་ཁོར་ཡུག་གཏོར་སྐྱོན་ལ་སྐད་གསང་མཐོན་པོའི་སྒོ་ནས་ངོ་རྒོལ་གནང་མཁན་ཞིག་ཡིན་པ་དང་། ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་6་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཨ་ཉག་སེང་སྒྲ་ལགས་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བཤིག་བཏང་བའི་ནག་ཉེས་ཡོད་ལུགས་བཤད་དེ་མི་ལོ་7་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། བཙོན་འཇུག་གི་དུས་ཡུན་དེ་ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་3་ཉིན་ལ་ཚང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་ཟླ་བ་5་རིང་ཕར་འགྱངས་བྱས་ཏེ་མཐར་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་7་ཉིན་ལ་གློད་གྲོལ་བཏང་ཡོད་པ་རེད། སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགུང་གྲངས་80འི་ཐོག་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་གང་སར་ཞིང་གཤེགས་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་བཞིན། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནས་ཀྱང་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཕྱིར་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་ཡོད་པ་རེད། དེ་ཡང་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་17་ཉིན་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་དམ་པ་ཁོང་གི་སྐུ་ཚེ་ཧྲིལ་པོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དབུ་འོག་དཔུང་འདེགས་དང་། བོད་བསྟན་སྲིད་མི་རིགས་ལ་སྲི་ཞུ་མཐར་འཁྱོངས་གནང་བར་བཀའ་དྲིན་རྗེས་དྲན་དང་། སླར་ཡང་བསྟན་འགྲོའི་དོན་དུ་ཡང་སྲིད་མྱུར་དུ་འབྱོན་པའི་སྨོན་ལམ་གསོལ་འདེབས་ཞུ་ཕྱིར་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཀྱང་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཐེངས་འདིར་ཞིང་གཤེགས་དམ་པ་མངའ་རིས་རིན་པོ་ཆེ་མཆོག་གིས་ལ་དྭགས་ཁུལ་གྱི་དགོན་སྡེ་ཁག་བརྒྱད་ཀྱི་མཁན་པོ་དང་སློབ་དཔོན་འཐུས་མི་སོགས་བཞུགས་སྒར་དུ་ཆེད་ཕེབས་ཀྱིས་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གྱིས་མངའ་རིས་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་བྲལ་མྱུར་དུ་འབྱོན་པའི་གསོལ་འདེབས་ཞུས་ཡོད་པ་རེད། བརྗོད་དོན་གཙོ་བོ་དེ་མྱུར་བྱོན་གསོལ་འདེབས་ཀྱི་སྐྱབས་འཇུག་གནང་རོགས་གནང་། ཨ་ནི་རིན་པོ་ཆེ་གི་ཡང་སྲིད་དེ་འཁྲུལ་ན་མ་དག་པ་ཅིག་མགྱོགས་པ་བྱོན་ཐུབ་ཡ་ཅིག་དང་། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེས་གཟིགས་ནས་ཡང་སྲིད་དེ་བྱུང་ན་རང་དབང་ལུང་པ་ཅིག་ལ་ཕེབས་ཐུབ་ཡ་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། དེ་ངས་མོ་ཏན་ཏན་རྒྱག་གི་ད། ལགས། སྙིང་རྗེ། རིན་པོ་ཆེ་གང་ལྟར་ཚེ་རབས་ནས་ཚེ་རབས་འབྲལ་མིན་བསྡད་ཀྱི་རེད། བདུན་ཕྲག་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འོས་བསྡུའི་ཁྲོད་མང་ཚོགས་ཀྱི་ཚད་མཐོའི་རྒྱབ་སྐྱོར་ལ་དགའ་བསུ་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་སྟེ། དངོས་གཞིའི་འོས་བསྡུ་མི་དགོས་པར་སྲིད་སྐྱོང་དུ་བསྐྱར་འདེམས་བྱུང་བར་མང་ཚོགས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། འོས་བསྡུ་གི་གྲུབ་འབྲས་དབུས་འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་བསྐྱངས་གནང་བ་རེད། ད་དེའི་རྗེས་འབྲེལ་གྱི་ད་སྲིད་སྐྱོང་གི་འོས་བསྡུ་དེ་ད་ལྟ་ད་མི་མང་མང་པོ་ཅིག་གིས་ཤ་ཚ་དང་རྒྱབ་སྐྱོར་བསྟན་བྱས། ང་ལ་ཡང་ད་བརྒྱ་ཆ་60་ལྷག་གི་ཐོབ་ཡོད་པའི་སོང་ཙང་། དངོས་གཞི་གི་ལས་རིམ་འགྲོ་མ་དགོས་ཐོག་ནས། ཨ་ནི་ཅིག་སྔོན་འགྲོ་རང་ནས་ད་ཐག་ཆོད་པའི་གནས་སྟངས་འདུག་ཕྱིན་བྱུང་བ་རེད། ཨ་ནི་ད་རིང་ད་གོ་སྐབས་འདི་བརྒྱུད་ནས་བོད་མི་མང་ད་བོད་རྒྱ་ཆེའི་མི་མང་གི་བསམ་ཤེས་གནང་ནས། ཡ་ཅིག་ང་ལ་ཡ་ད་ཡང་བསྐྱར་ལོ་ལྔ་གི་འགན་འཁུར་ཡ་ལ་ཡ་ཡིད་ཆེས་གནང་བ་དང་། འདས་པའི་གི་ད་ལོ་ལྔ་མ་ཟིན་ཞིག་རིང་ལ་ཡ་བཀའ་ཤག་སྐབས་16་པའི་གི་ཨ་ནི་ལས་དོན་སྒྲུབ་པའི་སྐབས་ལ་མང་ཚོགས་ཀྱི་ངོས་ནས་རེད། ཨ་ནི་ཞིག་ཚང་མ་ལོག་ངོས་ནས་ད་ཅིག་གང་ང་ཚོའི་ངོས་ནས་ཕར་གང་ཐུབ་ཅི་ཐུབ་ཕར་ཞབས་ཕྱི་ཞུ་ཡ་གི་འབད་བརྩོན་ཞུས་ཡོད་ལ། མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ད་ཅིག་རྣམ་འགྱུར་བཟང་ཕྱོགས་ཀྱི་མང་པོ་ཞིག་ཡོང་བསྡད་ཀྱི་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་དང་། མང་ཚོགས་ནས་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་དགོས་པའི་གནད་འགག་སོགས་ཀྱི་སྐོར་ལ་གསུངས་ཡོད་པ་རེད། གཞན་ཡང་བདུན་ཕྲག་སྔ་མའི་ནང་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མར་ཁོ་རུ་བྷིའོ་མཆོག་གིས་གཞུང་འབྲེལ་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་དང་སྦྲགས། ཨ་རིའི་གཞུང་གི་ངོས་ནས་བོད་མིའི་ཐོབ་ཐང་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་པ་མ་ཟད། ལྷག་པར་དུ་ལོ་གསར་གྱི་དགའ་སྟོན་དང་འབྲེལ། ཨ་རིའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ཚན་པའི་དྲུང་ལས་ཨེ་སིས་ཊེན་ཊི་སེ་ཀེ་ཊི་རི་སྐུ་ཞབས་རའི་ལི་བྷརན་སི་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བའི་གཞུང་འབྲེལ་གསལ་བསྒྲགས་བསྐྱངས་ཡོད་པ་རེད། ཐེངས་འདིར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་བྷིའོ་མཆོག་རྣམ་གཉིས་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་བསྐོ་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུས་འདུག་པ་མ་ཟད། ཨ་རིའི་གཞུང་མང་གཉིས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་འཐབ་རྩོད་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་གྲས་ཤིག་ཡིན་པ་གསུངས་ཡོད་པ་རེད། ཧྥ་རན་སིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཅཱལ་སི་ཏི་ཀུ་སན་མཆོག་གིས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་རིག་གཞུང་དང་སྐད་ཡིག་རྩ་གཏོར་གཏོང་བཞིན་པར་ཐུགས་འཚབ་བསྟན་འདུག། དེ་ཡང་འདི་ལོའི་ཕྱི་ཟླ་10་པའི་ནང་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཅཱལ་སི་ཏི་ཀུ་སན་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་དུ་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་རྩ་མེད་གཏོང་བཞིན་པར་སེམས་འཚབ་ལྡན་པའི་ཡིག་འབྲེལ་ཞིག་ཧྥ་རན་སིའི་ཕྱི་སྲིད་བློན་ཆེན་མཆོག་ལ་ཕུལ་ཡོད་པ་དང་། ཡིག་འབྲེལ་འདིའི་ནང་དུ་རྒྱ་ནག་གཞུང་གིས་བོད་ནང་གི་གཙུག་ལག་སློབ་གཉེར་ཁང་གི་ཚུད་རྒྱུགས་ནང་བོད་ཡིག་ཡིག་རྒྱུགས་གཏོང་མི་དགོས་པ་བཟོས་པའི་སྲིད་བྱུས་བརྒྱུད་བོད་ཀྱི་སྐད་ཡིག་རྩ་བརླག་ཏུ་འགྲོ་ཉེན་ཡིན་པ་གསལ་སྟོན་གནང་བ་མ་ཟད། རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་དུ་གཏོང་བའི་ངན་བྱུས་ཐེར་འདོན་གནང་འདུག། ཐེངས་འདིར་གྲོས་ཚོགས་འཐུས་མི་སྐུ་ཞབས་ཅཱལ་སི་ཏི་ཀུ་སན་མཆོག་གིས་བོད་མིའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་དང་། ལྷག་པར་དུ་རྒྱ་ནག་གཞུང་གི་ངོས་ནས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་དང་བྱེ་བྲག་ཏུ་བྱིས་པའི་ཐོབ་ཐང་སྲུང་སྐྱོབ་ལ་བརྩི་བཀུར་ཡོང་བར་ཧྥ་རན་སི་གཞུང་ངོས་ནས་ག་རེ་གནང་རྩིས་ཡོད་པ་བཀའ་འདྲི་ཞུས་འདུག། ཐེངས་འདིའི་གྲོས་ཚོགས་འཐུས་མི་མཆོག་གིས་དྲི་རྩད་གནང་བའི་ཡིག་འབྲེལ་དེར་ཧྥ་རན་སིའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡོན་ནོ་ཨེལ་བྷ་རོ་མཆོག་གིས་ལན་འདེབས་སུ། རྒྱ་ནག་གཞུང་གིས་བོད་ནང་དུ་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་ལམ་ལུགས་ལ་སེམས་འཚབ་བསྟན་པ་མ་ཟད། ཧྥ་རན་སི་གཞུང་གི་ངོས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལྟ་བུ་རྒྱལ་སྤྱིའི་གླེང་སྟེགས་ཐོག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་བསྟན་ཡོད་སྐོར་གསུངས་པ་དང་སྦྲགས། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་བར་རྒྱ་ནག་གཞུང་ཕྱོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།